ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཕྱི་ཟླ་11པའི་ཚེས་1རེས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁང་གིས་བྱང་ཨ་མི་རི་ཀའི་གི་ཁྱབ་ཁོངས་ཀྱི་ས་གནས་ཁག་35ཙམ་ལ་སྲིད་སྐྱོང་དང་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་གཉིས་ཀྱི་ས་མིག་སུ་འཕེན་པའི་འོས་མི་རྣམས་ལ་སྔོན་འགྲོ་གི་འོས་ཤོག་འཕེན་པའི་གྲུབ་འབྲས་དེ་གསལ་བསྒྲགས་གནང་ཟིན་པ་རེད། གྲུབ་འབྲས་དེའི་ནང་དུ་འོས་གྲངས་རྩེ་ཐོག་དང་པོ་དེ་སྤྱི་འཐུས་ལས་ཐོག་བཀྲ་ཤིས་རྣམ་རྒྱལ་ལ་འོས་ཤོག་1242དང་། གཉིས་པ་དེ་བསྟན་འཛིན་རང་གྲོལ་ལགས་སུ་འོས་ཤོག་1223། གསུམ་པ་པད་མ་ཕྱག་མཛོད་ཚང་ལགས་སུ་འོས་ཤོག་1194བཅས་ཐོབ་པ་གསལ་བསྒྲགས་གནང་ཟིན་པ་རེད། དེ་སྔོན་ལ་བཀྲ་ཤིས་རྣམ་རྒྱལ་ལགས་དང་བསྟན་འཛིན་རང་གྲོལ་ལགས་རྣམ་པ་གཉིས་ཆ་ང་ཚོའི་དཔྱད་གླེང་ལེ་ཚན་ནང་ཕེབས་ཟིན་པ་རེད། དེ་རིང་སྔོན་འགྲོ་གི་འོས་གྲངས་ཨང་གསུམ་པ་ཡིན་པ་པད་མ་ཕྱག་མཛོད་ཚང་ལགས་ང་ཚོའི་སི་ཀའིབ་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ཡོད། པད་མ་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ལྷ་དབང་གོ་སྐབས་གནང་བ་དེ་ལྷ་དབང་ཐུགས་རྗེ་གནང་། ལགས་སོ། པད་མ་ལགས་དང་པོ་འཚམས་འདྲི་ཞུ་བ་ལས་ཀྱང་ཨང་གསུམ་པ་ཕེབས་པ་དེའི་ཐོག་ལ་འཚམས་འདྲི་ཞུ་བ་ཡིན། ཨ་ནི་ངས་པད་མ་ལགས་བཀའ་འདྲི་དང་པོ་ཞུ་བ་དེ་སྤྱིར་བཏང་གི་ངས་གོང་དུ་ད་ལྟ་ངོ་སྤྲོད་ཞུས་པའི་བཀྲ་ཤིས་རྣམ་རྒྱལ་ལགས་རེད། དེ་ནང་བཞིན་བསྟན་འཛིན་རང་གྲོལ་ལགས་ཁོ་རང་ཚོ་རྣམ་པ་གཉིས་ཀྱི་ཡིན་པ་ཡིན་ནའི་ད་ཅིག་སོ་སོའི་ལྟ་གྲུབ་དང་དེ་འདྲའི་གི་ཐོག་ནས་ད་བཀྲ་ཤིས་རྣམ་རྒྱལ་ལགས་ཡིན་པ་ཡིན་ན་ཨ་ནི་ཅིག་གསུང་ཕོད་པ། ཨ་ནི་ལག་ལེན་བསྟར་ཕོད་པ། བཀའ་མོལ་གནང་ཐུབ་པ། ཨ་ནི་བསམ་ཕོད་པ་དེ་འདྲའི་གསུང་གི་ད་དེ་ནང་བཞིན་བསྟན་འཛིན་རང་གྲོལ་ལགས་ཡིན་པ་ཡིན་ནའི་ཨ་ནི་ཅིག་འོས་འགན་དང་ལག་ལེན་བསྟར་ཕྱོགས་དེ་འདྲའི་གི་ད་ཅིག་ལྟ་གྲུབ་ཀྱི་ཅིག་དེ་དྲིལ་བསྒྲགས་མང་པོ་གནང་གི་པད་མ་ལགས་དེ་འདྲའི་མཇལ་ཡ་མི་འདུག་དེ་རྒྱུ་མཚན་ར་གང་ཡོད་དང་ལགས། ད་རྒྱུ་མཚན་གང་ཡོད་མ་རེད། ཁ་སང་དང་པོ་ག་ཞུ་རེད། ངས་ཀྱི་ད་ལྟ་སྤྱི་འཐུས་ལངས་ཡག་གི་དྲིལ་བསྒྲགས་དམིགས་བསལ་ཞེ་དྲག་གང་བྱས་ཡོད་མ་རེད། ད་ད་ལྟ་མི་ལངས་ཡག་གི་གཏན་འཁེལ་ད་དངོས་གཞིའི་ནང་སླེབས་དུས་སྒང་ལ་ད་ངས་ད་ལྟ་ངོ་དེབ་དང་ཨ་ནི་ཚང་མ་ལ་འདི་བྱས་ན་དམིགས་ད་ག་ཞུ་རེད། ངས་དྲིལ་བསྒྲགས་ཞུ་གི་ཡོད། ད་ངའི་ལྟ་གྲུབ་ཡིན་ན་རེད། ངའི་ལས་བྱ་དམིགས་ཡུལ་ག་རེ་ཡོད་མེད་དེ་ཁ་སང་རང་ངའི་ངོ་དེབ་ནང་དེ་ལ་བོད་ཡིག་དང་ཨིན་ཇི་གཉིས་ཀ་ཐོག་ད་ངོ་སྤྲོད་ཞུས་ཡོད། ཨ་ནི་པད་མ་ལགས་ངོ་སྤྲོད་གནང་ཡག་གི་ནང་དོན་གཙོ་བོ་དེ་ག་རེ་ངོ་སྤྲོད་གནང་གི་ཡོད་དང་། ད་སྤྱིར་བཏང་གི་ད་ད་ལྟའི་ཆ་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་སྤྱིར་བཏང་གི་བྱང་ཨ་མི་རི་ཀའི་ནང་ལོགས་ས་མིག་ད་ཅིག་གཉིས་ཡོད་རེད། ཡིན་ནའི་རྣམ་པ་ཚོ་ད་ལྟའི་བར་དུ་ད་ལྟ་ཨ་ནི་ད་ལྟ་སྐུ་ཚབ་དོན་གཅོད་ཀྱིས་ཕྱིར་བསྒྲགས་གནང་བ་དང་དེའི་ནང་ལོགས་བྱས་པ་ཡིན་ན་མི་སྣ་8ཙམ་ཅིག་གི་ཨ་ནི་བང་བསྒྲིགས་ཡོད་རེད། དེ་ནང་ནས་ཨང་དང་པོ་གཉིས་པ་གསུམ་པ་ད་ཧ་ལམ་འོས་གྲངས་ཐོག་ནས་1000སྒང་ལ་ཡོད་དེ་ངས་རྣམ་པ་གསུམ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་པད་མ་ལགས་ཀྱིས་ཅིག་གོང་མ་ཚོ་གི་ད་ཅིག་མ་འདྲ་བ་འདྲ་པོ་དང་གཞན་དག་གི་མ་འདྲ་བ་འདྲ་པོ་དེ་འདྲའི་ཅིག་དམིགས་བསལ་ག་རེ་བཀའ་གནང་ཡ་ཡོད་དང་། ད་ང་དྲང་པོ་ཞུ་ན་སྤྱིར་བཏང་ང་ཚོའི་ད་གོམས་གཤིས་ཞུ་ར་བ་ཅིག་ང་འདི་བྱས་པ་ཡིན། ང་འདི་འཇོན་གྱི་ཡོད་ཟེར་དེ་ལ་ང་ཚོའི་གོམས་གཤིས་ནང་མེད་དུས་ཏོག་ཙམ་ཅིག་ཨེམ་ཚ་པོ་ཅིག་འདུག་དེ་ཡིན་ནའི་ང་ད་ལྟ་གོང་དུ་ཁོ་ན་གཉིས་ཀྱི་མིན་པ་དམིགས་བསལ་ངས་ཀྱི་ལས་དོན་ཐོག་ལ་བོད་པའི་སྤྱི་པའི་ཐོག་ལ་དམིགས་བསལ་གྱི་ཁོ་གཉིས་གཉིས་དང་མི་འདྲ་མང་པོ་ཞུས་ཡོད། ཞུས་ཡོད། ད་ལྟ་ད་ངས་དེ་ངོ་སྤྲོད་རོབ་ཙམ་ཅིག་ཞུ་གི་ཡིན། ད་ལོ་35ལྷག་ཕྱིན་ཤག་ངས་སྤྱི་པའི་ཕྱག་ཞབས་ཕྱི་ཞུས་ནས་དང་པོ་ལོ་18ནས་བྱས་ནས་མ་སུ་རི་བོད་ཁྱིམ་ནང་སློབ་གྲྭ་ཐོན་སྐབས་ལ་ལོ་5ཙམ་ཅིག་བོད་ཁྱིམ་ནང་ལས་ཁུངས་ནང་ལ་ཞབས་ཕྱི་ཞུས། དེ་ནས་ཚུར་ཨ་མི་རི་ཀ་སླེབས་ནས་ད་ད་ལྟ་ལོ་30ལྷག་ཙམ་འགྲོ་གི་འདུག་དེའི་ནང་ལ་ད་ལྟ་མ་གཞི་ང་ད་ལྟ་ངའི་ལས་ཀ་དེ་བྱང་ད་ལྟ་མངའ་སྡེ་གཞུང་གི་ཨ་མི་རི་ཀ་གཞུང་གི་ལས་བྱེད་པ་ད་ལོ་30ལྷག་ཙམ་ཅིག་བྱས་ད་ལྟ་ང་རྒྱུན་ཡིན། ཡིན་ན་91ལོ་ལ་ད་ལྟ་ང་ཚོའི་བྱང་ཨ་མི་རི་ཀ་གི་གཞིས་ཆགས་ཀྱི་དེ་དང་པོ་དབུ་ཚུགས་གནང་དུས་དེའི་སྐབས་དེ་ང་སོལ་ལེག་སི་ཊི་གི་ནི་གཞིས་ཆགས་ཀྱི་འགན་ལེན་ནས་བོད་པ་ཚོ་ད་ལྟའི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ལོ་2ཀྱི་ལྷག་གི་གང་ལ་གང་ལ་མེད་པ་དང་ལས་ཀ་བཙལ་ཡག་དང་ད་མཐུན་རྐྱེན་ཚང་མ་ལོ་ངས་ཀྱི་ཕྱག་རོགས་ཞུས་ནས་ཚགས་ཚུད་པོ་ཅིག་ད་ལྟའི་སྤྱི་ཚོགས་ཅིག་ད་ཁོ་གཉིས་གཉིས་མི་འདྲ་ཅིག་ངས་ཞབས་ཕྱི་འདི་ཞུས་ཡོད་རེད། འདི་ནས་ང་ད་ལྟ་ཡུ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ཚོགས་གཙོ་ཐེངས་མ་གཉིས་ཅིག་བྱས་པ་ཡིན། དེ་ནས་ད་ཕྱི་ལོ་2001གི་ནང་ལ་སྐྱབས་མགོན་རིན་པོ་ཆེ་སོལ་ལེག་སི་ཊི་ཆིབས་བསྒྱུར་གྱི་གོ་སྒྲིག་དེ་ཆ་ཚང་ཞུས། དེ་ནས་ཨ་ནི་ག་ཞུ་རེད། ད་ཕྱི་ལོ་2012ཀྱི་ད་ལྟ་འདི་སྐབས་དེ་སྐྱབས་མགོན་རིན་པོ་ཆེ་གི་ཊེམ་པལ་ཊོན་ཞུ་ཡག་གི་གཟེངས་རྟགས་འདི་འདི་ངས་འབད་བརྩོན་ཞུས་ནས་འདི་གཅིག་ཕུལ་ཐུབ་སོང་། འདི་ང་དཔེ་དམིགས་བསལ་གྱི་ང་རང་དགའ་ཚོར་ཅིག་དང་ང་རང་བསོད་བདེ་ཆེན་པོ་ཅིག་བརྩི་གི་ཡོད། འདི་མིན་བོད་རྒྱལ་ཡོངས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ དང་མཛད་པ་འཕྲིན་ལས་ལ་འདི་འབར་ཡག་གཅིག་པོ་མིན་པ་ང་ཚོ་ཚང་མ་ལ་གཟི་བརྗིད་ཅིག་གིས་ངས་དེ་འདྲས་ཅིག་ཞུས་པ་ཡིན། ད་ད་ལྟ་ཆ་བཞག་པ་ཡིན་ནའི་ཨ་ནི་ང་ཚོའི་ས་གནས་ཀྱི་སྤྱི་ཚོགས་སྤྱི་ཁང་འདི་ད་གྲུབ་ནས་ད་སྤྱི་ཁང་ཅིག་བཟོས་ཐུབ་ཡོད་རེད། ད་འདི་ད་དེ་བཞིན་ད་འདི་རོབ་ཙམ་ཅིག་ཞུས་ན་ད་ཁོ་ན་གཉིས་ཀྱི་ཡང་དམིགས་མིན་པ་ཅིག་ངས་ཕྱག་ལས་ཡང་མི་འདྲ་ཅིག་འདི་ཞུས་པ་ཡིན། ངོ་སྤྲོད་ཞུ་ཡ་དེ་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ངའི་གཤིས་ཀ་དེ་ག་རེ་ཟེར་ན་ངས་ཁས་ལེན་པ་དང་ལས་ཀ་ག་རེ་བྱས་པ་ཡིན་ན་དེ་ངས་ལག་ལེན་བཏང་པ་གཅིག་པོ་མིན་པ་གྲུབ་འབྲས་ཐོན་ཐུབ་པ་བྱེད་མཁན་ཅིག་གིས་ད་ལྟ་བར་དུ་ངས་ལས་བྱ་ཅིག་ཕར་རྒྱབ་བཤིག་བསྐྱོན་ནས་གཟིགས་པ་ཡིན་ན་གྲུབ་འབྲས་ཐོན་ཐུབ་པ་དང་ནུས་པ་བྱུང་པ་ཤ་སྟག་ཅིག་བྱུང་ཡོད་རེད། དམིགས་བསལ་གྱི་ད་ལྟ་ས་གནས་དེར་ཆ་བཞག་པ་ཡིན་ན་ད་ད་ལྟ་ང་རང་ཚོའི་ས་གནས་ཀྱི་མི་སྣ་ད་སོལ་ལེག་སི་ཊི་ད་ཡུ་ཊ་མངའ་སྡེ་འདི་གི་སྲིད་སྐྱོང་ནས་སྤྱི་ཁྱབ་ནས་ཨ་ནི་གྲོས་ཚོགས་མི་སྣ་ནས་བྱས་ནས་གཞན་པ་སྤྱི་མཐུན་ཚོགས་པ་མིན་པ་ནང་བཞིན་ང་ཚོ་སོལ་ལེག་སི་ཊི་ལ་འབྲེལ་བ་ཡག་པོ་ཨ་ནི་ང་ཚོ་བོད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་བཀའ་བློན་ཚོ་རྣམ་པ་ཚོ་དུས་ཆིབས་བསྒྱུར་གནང་དུས་སྒང་ལ་ངས་དམིགས་བསལ་གྱི་ད་ལྟ་ང་ཚོའི་ས་གནས་ཀྱི་སྤྱི་ཚོགས་ཚོ་ལ་ངོ་སྤྲོད་ཞུ་ཡ་དང་འདི་བྱེད་དུས་སྒང་ལ་ཡང་ང་ཚོའི་བོད་དོན་དེ་གོ་རྟོགས་ཅིག་དང་འབྲེལ་བ་ཅིག་འདི་འདྲས་ཅིག་དམིགས་བསལ་གྱི་ངས་ད་ང་སྤོབས་པའི་ངང་ནས་ཞུ་གི་ཡིན། ཁོ་ན་གཉིས་ལས་ལྷག་ག་ཟེར་ན་ཧམ་པ་ཆེན་པོ་རེ་ཞིག་མཐོང་གི་འདུག་སྟེ་ཁོ་ན་གཉིས་ལས་མི་འདྲ་ཅིག་ངས་འདི་འདྲས་ཞིབ་ཅིག་ཞུས་ནས་འབྲས་བུ་ཡོད་འདི་ངོ་སྤྲོད་ཞུ་ཡ་ཡིན། ལགས་སོ་པད་མ་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་ཅིག་ངོ་དེབ་དེ་ཚོའི་ནང་ལོགས་ལ་ད་པད་མ་ལགས་ལོ་རྒྱུས་དང་ལྷག་དོན་ད་ད་ལྟ་ཁྱེད་རང་གིས་ངོས་ལེན་གནང་བ་ནང་བཞིན་གྱི་དེ་འདྲའི་དྲིལ་བསྒྲགས་ཀྱི་མི་འདུག་སྟེ་ཡིན་ནའི་ད་ད་རིང་སྔོན་འགྲོ་གི་འོས་བསྡུ་འདིའི་ནང་ལོགས་ལ་ད་པད་མ་ལགས་ཨང་གསུམ་པ་ཕེབས་པ་རེད། དེའི་ཐོག་ལ་ཨ་ནི་ཅིག་འོས་ཤོག་འཕེན་མཁན་དང་རྒྱབ་སྐྱོར་གནང་མཁན་ཚོ་ལ་འཚམས་འདྲི་དང་། ཡིན་ནའི་པད་མ་ལགས་འདི་ནང་ལོགས་ལ་ཁས་ལེན་གནང་ཡ་གཅིག་དེ་ཧ་ལམ་ད་ད་ལྟ་གོང་དུ་ཅིག་རོབ་ཙམ་ཅིག་གསུངས་གནང་སོང་ལ། ཡིན་ནའི་ནུས་པ་ག་རེ་ཡོད་པ་འདི་ཨ་ནི་ཆ་ཚང་ཞིག་སྟོན་གྱི་ཡིན་གསུང་ཡ་གསུངས་ཤག་ད་ནུས་པ་བཏོན་པ་ཡིན་ན་སྟོན་ས་ག་པར་གཟིགས་ཡོད་དང་། བྱང་ཨ་མི་རི་ཀའི་གནད་དོན་ཐོག་ད་བོད་པའི་གནད་དོན་ཐོག་ཡིན་ནའི་རེད། སྤྱིར་བཏང་གི་བོད་མི་ཁྱོན་ཡོངས་ཀྱི་གནད་དོན་ཐོག་ཡིན་ན་ནུས་པ་བཏོན་དགོས་ས་གཙོ་བོ་ག་པར་བཏོན་གནང་དགོས་ཀྱི་ཅིག་གཟིགས་ཡོད་དང་། ད་ངེད་ཀྱི་ལས་འཆར་ནང་དམིགས་ཡུལ་བཞི་ཅིག་ཡོད། དང་པོ་དེ་ད་ག་རེ་འདུག་ཟེར་ན་ད་ང་རང་གིས་དེ་འདྲས་དོ་སྣང་བྱེད་བསྡད་དུས་སྒང་ལ་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ད་བྱང་ཨ་མི་རི་ཀ་གི་གྲོས་ཚོགས། ཁེ་ན་ཌ་གི་གྲོས་ཚོགས། ད་དེ་ཚོ་ཏོག་ཙམ་ཅིག་ད་ག་ཞུ་རེད། གྲོས་ཚོགས་ཀྱི་མི་སྣ་ཆེ་དེ་གས་དེ་ད་དགུང་ལོ་བགྲེས་པོ་བྱས། ཁ་ཤས་དགོངས་པ་རྫོགས། ཁ་ཤས་ད་འདུག་བུད་འགྲོ་དུས་སྒང་ལ་ད་ལྟ་གྲོས་ཚོགས་ཀྱི་མི་གསར་པ་དེ་གས་དེ་བོད་པ་རྒྱབ་སྐྱོར་དང་དོ་སྣང་གི་དེ་ག་འདྲས་རེ་ཅིག་ཡོད་ན་བསམ་གི། ད་དེ་གས་དེ་སླར་གསོ་བཏང་ཡག་དང་ཆབ་སྲིད་ཀྱི་སྲ་བརྟན་བྱེད་ཡག་དང་གོ་རྟོགས་སྤེལ་ཡག་དང་རྒྱབ་སྐྱོར་ཞུ་ཡག་སྔར་སུ་ད་མིང་ད་ལྟ་གནང་དང་གནང་བཞིན་པ་རེད་དེ། ད་དུང་དམིགས་བསལ་གནང་དགོས་ཡག་དེ་གལ་ཆེན་པོ་ཞེ་པོ་མཐོང་འདུག་དེ་གཅིག་བྱས། གཉིས་པ་དེ་ད་ད་ལྟ་ང་ཚོ་གཞོན་སྐྱེས། བོད་པའི་གཞོན་སྐྱེས་ཚོ་ད་ང་རང་ཚོ་མ་འོངས་པའི་སོན་རྩ་ཡིན་གསུང་གི་ཡོད་རེད། ཁོང་ཚོ་དམིགས་བསལ་གྱི་ང་ཚོས་དོ་སྣང་གནང་ཡ་དེ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་ང་རང་དེ་ས་གནས་དེ་ལ་གཞོན་ནུ་མང་པོ་ཅིག་བལྟས་བསྡད་དུས་སྒང་ལ་ཁོང་ཚོའི་བར་དེ་ང་ཚོ་ཨིས་པ་སི་བྱས་ནས་ལས་འགྲོ་གི་འདུག་ཁོང་ཚོ་མི་ཕྱི་རྒྱལ་གྱི་སློབ་སྦྱོང་གི་གནས་ཚད་དང་དེ་ཚོ་གོ་སྐབས་དེ་བ་ཡག་པོ་རེད་ནང་དག་ཡོད་མ་རེད་དེ། ང་རང་ཚོ་བོད་པའི་གི་རིག་གཞུང་དེ་དེ་ཚོ་ཁོང་ཚོ་ལ་ག་ཞུ་རེད། སློབ་སྟོན་སྤྲད་ཡག་དང་ཁོང་ཚོ་འདི་ང་རང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྒང་ལ་ཁོང་ཚོ་མང་ཙམ་ཅིག་ཕེབས་ཡག་དེ་ཏོག་ཙམ་ཅིག་ངས་ཉུང་ཉུང་མཐོང་གི་འདུག་དེ་གས་དེ་ང་རང་ཚོ་གཞོན་ནུ་དེ་གས་དེའི་ནང་ལ་ཕེབས་ཡག་གི་འབད་བརྩོན་བྱེད་ཡག་དང་ཁོང་ཚོ་ད་ང་རྒན་པ་དང་ང་ཚོ་གཞོན་ནུའི་བར་གྱི་ཟམ་པའི་བཟོ་འདྲ་ཅིག་ད་ང་རང་གི་བསམ་བློའི་ནང་དེ་འདྲས་ཅིག་བྱས་ནས་འདི་འབད་བརྩོན་ཞུ། ད་གཞོན་ནུ་མང་ཙམ་ཅིག་ད་དེ་འདྲས་ཅིག་འབད་བརྩོན་ཞུ་གི་ཡོད། གསུམ་པ་དེ་ད་Green Book་ཞུ་ནའི་རེད། ད་མིང་གཉིས་གསུམ་ཅིག་འདུག་རང་བཙན་ལག་དེབ། རྒྱལ་གཅེས་མ་དངུལ་གསུམ་འདུག་ད་རྩ་དོན་དག་སྙིང་པོ་དེ་ནི་ང་རང་ཚོའི་རྩ་དོན་དོན་དག་དང་བོད་དོན་གྱི་བོད་པའི་གི་གནས་ག་ཞུ་རེད། ད་ངོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་ད་ད་ལྟ་ངས་འདུག་ཕར་ཚུར་དོ་སྣང་བྱེད་དུས་སྒང་ལ་བྱང་ཨ་མི་རི་ཀ་ལ་མི་འབོར་20000་ཡོད་རེད། གོ་ཉུང་དེ་བརྒྱ་ཆ་50་ལས་ཉུང་ངས་རྒྱལ་གཅེས་མ་དངུལ་དེ་ཕུལ་གྱི་མེད། འདི་ངས་དཔེ་ཛ་དྲག་དཔེ་ཐབས་སྐྱོ་པོ་རེད་བསམ་གི། དེ་ལ་ངས་འབད་བརྩོན་ཞུ། གང་ཡིན་ཟེར་ན་འདི་དངུལ་འབོར་གྱི་གཅིག་པོ་མ་རེད། ཆབ་སྲིད་དང་ཆིག་སྒྲིལ་གྱི་འབྲེལ་བ་ཅིག་ཆགས་ཀྱི་འདུག་ཆིག་སྒྲིལ་གྱི་འབྲེལ་བ་ཅིག་ཆགས་ཀྱི་འདུག་འདི་གཅིག་བྱས། བཞི་པ་དེ་ད་བུད་མེད་བྱས་ནས་ད་ནི་ང་བྱང་ཨ་མི་རི་ཀ་གི་འདི་ད་སྤྱི་འཐུས་ནང་སླེབས་ཡོད་རེད་དེ། དེ་ནི་བུད་མེད་སུ་ དང་བླངས་ཐོན་ནས་ལངས་གནང་མ་སོང་། འདི་སོང་ཙང་ད་ང་བུད་མེད་བྱས་ནས་ང་ཚོའི་བུད་མེད་ཚོ་ལ་ངས་འབད་བརྩོན་བྱས་ནས་ཁོང་ཚོའི་ནུས་པ་ཡོད་རེད། ཁོང་རྣམ་ཚོ་འཇོན་གནང་ཐུབ་ཀྱི་རེད། ད་ཅིག་སྤྱི་ཚོགས་ནང་ལ་ད་ཅིག་འགོ་ཁྲིད་ཡིན་ནའི་རེད། སྤྱི་འཐུས་ལ་བཞེངས་ཡ་འདི་འདྲས་ལ་ཡང་ངས་སེམས་ཤུགས་སྤར་ཡག་གི་འབད་བརྩོན་གྱི་ཞུ་ཡག་གི་འདི་ལས་གཞི་དེ་ཡིན། ཨ་ལེ་ལགས་སོ། པད་མ་ལགས་ཐུགས་རྗེ་གནང་། དེ་ནས་ད་ངའི་དྲི་བ་འདི་སྤྱི་བཏང་གི་ཚང་མ་ལ་ཅིག་བཀའ་འདྲི་ཞུ་གི་ཡོད། སྤྱི་བཏང་ད་ཅིག་བོད་ཕྱི་ནང་གཉིས་ཀྱི་གནས་སྟངས་རེད། ཨ་ནི་ལྷག་དོན་དུ་ད་བཙན་བྱོལ་རེད། བོད་ནང་གི་གནས་སྟངས་རེད། དེ་ནང་ནས་ད་པད་མ་ལགས་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ད་ཅིག་མ་འོངས་པའི་གི་ད་ཅིག་ཁྲིམས་བཟོ་ལྷན་ཁང་གི་ཚོགས་མི་གནང་གི་གསུང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་མི་རི་ཀ་བཞུགས་པའི་སྒང་ལ་ཡིན་པ་ཡིན་ན་མི་ད་སྤྱི་བཏང་གི་བྱང་ཨ་མི་རི་ཀའི་མི་མང་ཚོ་མཚོན་དགོས་ཀྱི་ཡོད་རེད། བོད་པའི་གི་གནད་དོན་མཚོན་དགོས་ཀྱི་ཡོད་རེད། ཡིན་ནའི་བཞུགས་སྒར་རྡ་རམ་ས་ལ་ཕེབས་པའི་གྲོས་ཚོགས་ནང་མཉམ་ཞུགས་གནང་ཡིན་པའི་སྒང་ལ་ད་བོད་པའི་སྤྱི་པའི་འདི་མཚོན་དགོས་ཀྱི་ཡོད་དུས། དེ་བྱེད་དུས་ད་ལྟ་པད་མ་ལགས་ངོས་ནས་ཡིན་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཞུས་ནའི་རེད། བཙན་བྱོལ་ཞུས་ནའི་རེད། བོད་ནང་ཟེར་ནས་ཛ་དྲག་ཤོས་ཀྱི་ད་ཅིག་གནས་སྟངས་དེའི་ཐོག་ལ་ཁྱེད་རང་གི་ཐུགས་འཚབ་ཡོང་དགོས་ཡག་གི་རྒྱུ་མཚན་རེད་ག་རེ་གཟིགས་ཀྱི་འདུག་ལགས། ཐུགས་འཚབ་དེ་ཆིག་སྒྲིལ་དེ་རེད་བསམ་གི། ང་ཚོ་ད་ལྟ་ད་ཚང་མ་ལོ་གཅིག་ད་བོད་པའི་རྩ་དོན་ནང་ད་ལྟ་གཅིག་སྐད་ཆ་མང་པོ་རེད་བཤད། ང་ཚོ་དབུ་མའི་ལམ་དང་རང་བཙན་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་ད་གང་ངས་ཤོད་དེ་དམངས་གཙོ་ཟེར་ཡ་དེ་ད་དམངས་གཙོའི་སྒྲིག་ལམ་འདི་དང་སྒྲིག་གཞི་དེ་ཡག་པོ་ཅིག་འགོ་མ་བཙུགས་ན། ཨ་ནི་དམངས་གཙོ་ཡིན་བསམ་ནས་ག་རེ་བཤད་ན་འགྲིག་གི་ཡོད་པ་དང་། ལངས་ཕྱོགས་ག་རེ་གནང་ནའི་ད་མི་དམངས་གཙོའི་ཐོག་ནས་འགྲིག་གི་ཡོད། ཡིན་ནའི་འདིའི་ཐོག་ནས་དེར་ཏོག་ཙམ་ད་ཏོག་ཙམ་ལས་ལྷག་འདི་ཐུགས་སྣང་གནང་ཡ་གལ་ཆེན་པོ་ཆེ་བོ་འདུག་གང་ཡིན་ཟེར་ན། འདི་གི་ང་ཚོ་ད་དངོས་གནས་བོད་དོན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཡག་པོ་བཟོས་གནང་བ་གཟི་བརྗིད་ཡོད་པ་དེ་ལ་ད་སྐད་འདི་འདྲས་ཀྱི་ཐོག་ནས་ང་ཚོ་ཏོག་ཙམ་ ལགས་རེད། དཀའ་ངལ་པད་མ་ལགས་དེ་བསྡུས་ཤིག་གསུང་རོགས་གནང་། དགོངས་འགལ་མེད། ང་ཚོ་དུས་ཚོད་ཆ་ནས་ད་ལྟ་སྐར་མ་1་ཙམ་མ་གཏོགས་མི་འདུག་གསུང་གི། ད་དེ་དུས་ཞུས་པ་ཡིན་ན་ད་ད་ལྟ་ད་ད་རེས་དམངས་གཙོ་དང་ད་ད་ལྟ་ངས་དཀའ་ངལ་ཆེ་ཤོས་དེ་ཆིག་སྒྲིལ་དེ་མཐོང་གི་འདུག་ཡང་སྤྱིར་བཏང་ད་ལྟ་ང་ཚོའི་བཙན་བྱོལ་གཞུང་གི་ད་ང་ཚོ་རྒྱབ་སྐྱོར་དེ་དམིགས་བསལ་གྱི་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཐོག་ནས་ད་ད་ལྟ་ང་ཚོ་བོད་སོ་སོའི་འཛམ་བུ་གླིང་རྒྱལ་ཡོངས་ཀྱི་རྒྱབ་སྐྱོར་ཆེན་པོ་ཅིག་དང་ཡག་པོ་ཅིག་ཡོང་གི་ཡོད་རེད། ལགས། ད་ད་ག་རང་ལ་ལམ། ལགས་སོ། པད་མ་ལགས་ཐུགས་རྗེ་གནང་། ད་དུས་ཚོད་ཆ་ནས་ང་ཚོ་འདི་བཞག་དགོས་བྱུང་སོང་། ཨ་ནི་དེ་ནས་པད་མ་ལགས་ད་ལྟ་ཡི་གེ་ཡུ་ཊ་ནས་ང་ཚོ་དྲ་ལམ་གྱི་བརྒྱུད་ནས་ཨ་ནི་ང་ཚོ་ལས་རིམ་འདི་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་ནས་པད་མ་ལགས་ལ་བཀྲ་ཤིས་བདེ་ལེགས་ཀྱི་ད་ཅིག་འོས་བསྡུ་ནང་ལོགས་ལ་ལམ་ལྷོང་ཡོང་བར་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་དང་ཆབས་ཅིག་འདི་ནང་བཞིན་གྱི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡིན་ནའི་ང་ཚོ་ལས་རིམ་འདི་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན།